ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རེད། ཨ་ནི་ཤིན་ཏུ་བཀུར་འོས་ཡོད་པའི་དགེ་འདུན་པ་རྣམས་དང་། ཨ་ནི་ལྷག་པར་དུ་དེ་ནས་ང་ཚོ་ད་ལྟ་རིག་གནས་རབ་འབྱམས་མཐར་སྒྲུབ་མཁན་ཐེངས་དང་པོ་ཡིན་ས་རེད། ཁོང་ཚོ་ལ་དཔེ་མི་སྲིད་དམིགས་བསལ་དུ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡིན། ཨ་ནི་མཁན་རིན་པོ་ཆེ་ངས་ཅིག་སྐད་ཆ་ཆུང་ཆུང་བཤད་རོགས་ཅེས་བཀའ་སློབ་ཕེབས་སོང་། ཨ་ནི་ག་རེ་བཤད་དགོས་ན་བསམ་ཡོང་དེ། ཨ་ནི་མ་གཞི་གལ་སྲིད་ང་ལ་སྤུ་གུ་ཅིག་ཡོད་པ་ཡིན་ན་ནི་ག་འདྲ་འདྲ་པོ་ཅིག་ཆགས་ན་ཡི་དགའ་ས་རེད་བསམ་བསམ་བློ་ཞིག་འཁོར། དེ་བྱས་ནས་དེ་འདྲ་ཅིག་ཆགས་ན་ཟེར་ཁྱེད་རང་ཚོ་སྤྱིར་བཏང་བཞུགས་དགོས་ཡོད་མ་རེད། ཡིན་ནའི་ད་ཅིག་མ་འོངས་པ་ག་རེ་ཟེར་མདུན་ལམ་འདྲ་པོ་ཅིག་དང་མ་འོངས་པ་དམིགས་ཡུལ་འདྲ་པོ་ཅིག་ག་འདྲ་ཅིག་གནང་ན་ནི་ཅིག་ཡག་པོ་ཡོང་ས་རེད། སོ་སོ་གི་ཡིད་ལ་སྨོན་པ་དེ་ནི་ཅིག་དེ་བགོ་བཤའ་འདྲ་པོ་ཅིག་བརྒྱབ་བཞག་ན་བསམ། ང་ཚོ་སྤྱིར་བཏང་སངས་རྒྱས་པ་ཐམས་ཅད་ཀྱིས་ཨ་ནི་ང་ཚོ་གི་གཞི་འདྲ་པོ་ཅིག་ག་པར་ཐུག་བསྡད་ཀྱི་རེད་ཟེར་ན་བདེན་པ་བཞི། བདེན་པ་བཞི་ཐུག་བསྡད་ཀྱི་ཡོད་རེད་བ། དེ་བདེན་པ་བཞི་དེ་ཐེག་པ་ཆེ་ཆུང་ཆ་ཚང་ཁས་ལེན་གྱི་རེད། གསང་སྔགས་རྡོ་རྗེ་ཐེག་པ་བཅས་པ་ཞིག་ནས་བདེན་པ་བཞི་ཁས་ལེན་གྱི་འདུག་བ། བདེན་པ་བཞི་གི་སྒྲོམ་གཞི་འཆར་གཞི་འདྲ་པོ་ཅིག་ག་རེ་རེད་ཟེར་ན། དེ་ང་ལ་སྣང་བ་འགྲོ་ཤོས་དེ་ག་རེ་རེད་ཟེར་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད་གང་ལྟར་ཤེས་ནས་སྤང་བ་དང་། ཤེས་ནས་བླང་བ་ཟེར་མཁན་འདི་དཔེ་ང་ཚོ་ནང་པ་སངས་རྒྱས་པའི་ང་དཔེ་མི་སྲིད་སྣང་བ་འགྲོ་ཤོས་དེ་འདི་འདྲ་པོ་ཞིག་མཐོང་གི་འདུག་མ་ཤེས་པ་བྱས་ནས་སྤང་ཡ་ཡོད་མ་རེད། མ་ཤེས་པ་བྱས་ནས་སྤངས་སོང་ན་ཨ་ནི་ནོར་བུ་དགོས་འདོད་དཔུང་འཇོམས་ཡང་སྤང་འགྲོ་གི་རེད། མ་ཤེས་པ་བྱས་ནས་བླང་ཡ་ཡོད་མ་རེད་ཟེར། མ་ཤེས་པ་བྱས་བླངས་བཞག་ན་ཅིག་སྡུག་ཡང་ཟ་ནས་ཤི་སྲིད་ཀྱི་རེད་བ། ད་དེ་བཅོམ་ལྡན་འདས་ཁོ་རང་གི་ཅིག་དགོངས་གཞི་འདྲ་པོ་ཅིག་དེ་འདྲ་ཚོར་གྱི་འདུག་བྱས་ཙང་ང་ཚོ་སློབ་སྦྱོང་ད་ང་ཚོ་དེང་སང་secular education ཟེར། ད་secular education ཟེར་ན་ཆོས་དང་མ་འདྲེས་པ་ཡིན་པ་ལ་ཆོས་ཀྱི་ས་སྟོང་སྤྲད་བསྡད་པའི་གི་རྣམ་གཞག་ག་ས་ལུགས་སྲོལ་ཅིག་ལ་ཟེར་གྱི་འདུག་བ། secular ཟེར་ན་ཆོས་དང་འགལ་བ་ཐུག་བསྡད་མཁན་ཅིག་ཡིན་ས་མ་རེད། secular education ཟེར་ལབ་ཡོང་དུས་ཨ་ནི། ཆོས་དང་ཆོས་ཁས་ལེན་མཁན་དང་མ་ལེན་མཁན་ཚང་མ་ས་ཁོངས་ཀྱི་སྤྲད་ཀྱི་ཁོར་ཡུག་དང་རིག་གནས་དང་སློབ་སྦྱོང་དེ་འདྲ་འདྲ་པོ་ཅིག་བྱས་ཙང་ང་ཁྱེད་རང་ཚོ་ལ་ཅིག་དམིགས་བསལ་ཅིག་ག་རེ་ཟེར་དོ་སྣང་ང་གང་ཟག་སྒེར་གྱི་ངོས་ནས་ཨ་ནི་ཅིག་དཔེ་དགའ་བསུ་ཞུ་དགོས་ཡ་དེ། ང་ཚོ་སྤྱིར་བཏང་གྲྭ་པའི་སྤྱི་ཚོགས་ད་དགེ་འདུན་པའི་སྤྱི་ཚོགས་རེད། དགེ་འདུན་པའི་སྤྱི་ཚོགས་དེ་དངོས་གནས་མི་ནི་ཡག་པོ་རེད། ཡིན་ན་ཡང་secular education མི་ཚང་མ་གྲྭ་པ་བཟོ་དགོས་ཀྱི་མ་རེད་བ། མི་ཚང་མ་ཨ་ནི་བཟོ་དགོས་ཀྱི་ཡོད་མ་རེད་བ། མི་ཁ་ཤས་མི་སྐྱ་བྱས་ནས་མི་སྤྱི་ཚོགས་དེ་ལ་འཚོ་དགོས་ཀྱི་ཡོད་རེད་བ། བྱས་ཙང་ད་secular education དེ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག secular education ཡོད་ན་མཐའ་གཅིག་ཏུ་ཨ་ནི་ཆོས་ཁས་མ་ལེན་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་ཟེར་ཆགས་དགོས་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་secular education གི་བསམ་བློ་བཏང་པ་ཡིན་ནའི་ང་ཚོ་སངས་རྒྱས་པའི་ལུགས་སྲོལ་གཞིར་བཞག་བྱས་པ་ཡིན་ན་ངས་འདི་མཐོང་སོང་ད། ང་ཚོ་གཞུང་ནང་ནས་བཤད་ཀྱི་ཡོད་རེད། གནས་དང་གནས་མ་ཡིན་པ་ཟེར་མཁན་ཅིག་ཡོད་རེད། ད་དབྱིན་ཇིའི་སྐད་ཆ་གནས་དང་གནས་མ་ཡིན་པ་ཟེར་ན་possibles དང་impossibles ཟེར་ལབ་ན་འགྲིག་ས་རེད་ད། སྲིད་པ་དང་མི་སྲིད་པ་ཞིག་མདོར་ན་ང་ཚོའི་སློབ་སྦྱོང་ཡིན་རིང་ཡིན་ཚེ་ད་སློབ་སྦྱོང་མ་ནི་འགོ་བཟུང་ནས་ཡག་གི་ག་ཚད་མ་ཐུབ་ག་ཚད་འགྲོ་ནས་དམིགས་ཡུལ་དེ་ག་རེ་རེད་ཟེར་ན། དེ་རེད། འདི་ཡིན་པའི་བཟོ་འདྲ་པོ་ཅིག་གནས་དང་གནས་མ་ཡིན་པ་དེ་ཡག་པོ་བྱས་ནས་ཤེས་ཀྱི་ཐབས་ཤེས་འདྲ་པོ་ཞིག་མཐོང་གི་འདུག་རོ། education ཟེར་ན་ང་ཚོ་དེ་ལྟ་ན་རིག་པའི་གནས་ཐམས་ཅད་ག་རེ་ཡི་ཆེད་དུ་རེད་ཟེར་ན་གནས་དང་གནས་མ་ཡིན་པ་ཤེས་ཡས་ཀྱི་ཆེད་དུ། གནས་དང་གནས་མ་ཡིན་པ་ཤེས་ན་ཕན་ཐོགས་ག་རེ་ཡོད་ཟེར་ན། ཤེས་ནས་སྤང་བར་བྱ་བ་དང་ཤེས་ནས་བླང་བར་བྱ་བ་ཟེར་མཁན་གྱི་འདི་སྒྲུབ་ཐུབ་ཡས་ཀྱི་ཆེད་དུ། བྱས་ཙང་ང་ཚོ་སློབ་སྦྱོང་འདྲ་པོ་ཅིག་གནང་ནས་ཨ་ནི་མ་འོངས་པ་ཁྱེད་རང་ཚོ་གི་ད་ག་རེ་ཟེར་དགོས་རེད། མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། མི་ཚེ་དེ་སྐྱིད་པོ་ཡང་ཡོང་གི་རེད། སྡུག་པོ་ཡང་ཡོང་གི་རེད། ཨ་ནི་སྐྱིད་སྡུག་གང་ཡང་མ་ཡིན་པ་བར་མ་ཡང་འདྲེས་མ་ཡང་ཡོང་སྲིད་ཀྱི་ཡོད་རེད། ཡིན་ནའི་འདི་བསམ། དཔེར་ན། ད་དགོངས་དག་ཞུ་གི་ཡིན་རོ། ང་ཚོ་སློབ་སྦྱོང་མང་པོ་བྱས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 ་ཁེ་བཟང་ཅིག་རྗེས་མ་རྡོག་རྡོག་ཅིག་རག་ཡ་ཡོད་པས། གཅིག་བྱས་ན་ལས་ཀ་ཡང་རག་གི་མ་རེད། གཅིག་བྱས་ན་དཔལ་འབྱོར་རག་གི་མ་རེད། གཅིག་བྱས་ན་དབང་ག་ས་མིང་ཡང་རག་གི་མ་རེད། དེ་ག་རན་ཊི་ཅིག་གང་ཡང་མི་འདུག་ཨ། སློབ་སྦྱོང་མང་པོ་ག་ཚད་བྱས་ནས་དེ་རག་ཡ་གི་ག་རན་ཊི་ཅིག་མི་འདུག་ཨ། སློབ་སྦྱོང་ག་ཚད་བྱས་ནས་ག་རེ་གཅིག་རག་ཡ་གི་ག་རན་ཊི་མི་འདུག་ངེས་པ་ཅིག་མི་འདུག་བྱས་ཙང་ང་སློབ་སྦྱོང་བྱེད་ཀྱི་མེད་ཟེར་ལབ་ན་འགྲིག་གི་རེད་པས་ཟེར་ངས་བྱས་ན་འགྲིག་ས་མ་རེད། དཔེར་ན་ང་འདྲ་པོ་ཞིག་བསམ་བཏང་ན་ང་དཔེ་གང་ཡང་མ་རག་ནས་སློབ་སྦྱོང་འདི་ཡིན་གཅིག་མིན་གཅིག་རག་པ་བྱེད་དགོས་རེད་བསམ་ཅིག་དེ་འདྲ་འདྲ་པོ་ཞིག་དེ་འདྲ་བསམ་བློ་འཁོར་གྱི་འདུག་རོ། དཔེར་ན་མི་སྤྲང་པོ་ཞིག་ཡིན་ག་བྱས། མིའི་དཔང་པོ་ད་ཁ་ལག་ཟ་ཡ་ཡོད་མ་རེད། གང་ཡང་ཡོད་མ་རེད། དཔང་པོ་གཉིས་ཡོད་ག་ཅིག་རེད་བ། གཅིག་ནི་ཡོན་ཏན་མེད་པའི་དཔང་པོ་གཅིག་རེད། ཨ་ནི་གཅིག་ནི་ཡོན་ཏན་ཡོད་པའི་དཔང་པོ་གཅིག་རེད། ད་ཡོན་ཏན་དེ་ཡོད་ཚར་བའི་གཞུག་ལ་ངས་ཟམ་པ་གཅིག་གི་འོག་ལ་བསྡད་ནས་ཅིག་ཏོག་ཙམ་སྐྱིད་པོ་ཡོད་རེད་བསམ་སྲིད་ད། ག་ཟེར་ན་སོ་སོ་གི་བློ་གཏད་ས། སོ་སོ་གི་ངོ་བོ་འདྲ་པོ་དེ་འཛིན་ས་དེ་སོ་སོ་ཡི་ཡོན་ཏན་ཡིན་དགོས་ཀྱི་རེད་བསམ། ཤེས་ཡོན་དེ་ཡིན་དགོས་ཀྱི་རེད་ད་དེ་ནས་བསམ་གྱི་འདུག་རེད་བ། བྱས་ཙང་འདྲ་གི་མ་རེད་ཟེར་ད་ཤེས་ཡོན་ཡིན་ན། ཡིན་ནའི་ཤེས་ཡོན་དེ་རྫོགས་ཡ་ཡོད་རེད་ཟེར་ན་རྫོགས་ཡ་ཁྱོན་ནས་མི་འདུག་ཨ། རྗེས་མ་ང་ཚོ་གི་སྤྱི་ཚོགས་རེད། བོད་པའི་སྤྱི་ཚོགས་རེད། འབྲུག་པའི་སྤྱི་ཚོགས་རེད། ད་གང་ལྟར་ང་ཚོ་ཧི་མ་ལ་ཡན་གྱི་རིགས་རྒྱུད་རེད། ག་བ་ཡིན་ནའི་དམིགས་ཡུལ་དེ་ག་ཟེར་ན་འདི་ཅིག་ཆགས་ན་བསམ་བཞིན་ད། དེ་ཤེས་ཡོན་དེ་དཔེ་སྤུས་དག་པོ་འདྲ་པོ་ཆགས་ནས་དེང་སང་དབྱིན་ཇིའི་སྐད་ལ་པྲོ་ཕེ་ཤ་ནལ་ལི་ཛམ་ཟེར་གྱི་འདུག་ཨ། ཨེགས་པར་ཊིས་ཟེར་གྱི་འདུག་ད་ཨེགས་པར་ཊིས་གི་ལྡོག་ཕྱོགས་ད་ཨ་མ་ཊུ་རི་ཛམ་ཟེར་གྱི་འདུག་ཨ། ཡིན་ལ་མིན་ལ་ཆོག་ཆོག་འདྲ་པོ་ཅིག་ཡོད་ཤེས་ཙམ་ནས་ནི་འདི་གི་ཆོག་བསྡད་པ་དེ་གི་ཚིམ་བསྡད་པ་ཅིག་མ་ཡིན་པ་བྱས། ཤེས་ཡོན་གྱི་ནམ་ཡང་ཆོག་ག་ས་ཆོག་ཤེས་མེད་པ་ཅིག་དེ་འདྲ་ཆགས་ན་ཕལ་ཆེར་རེད་འགྲོ་གི་རེད་བསམ་གྱི་ད། བྱས་ཙང་མདོར་བསྡུ་ན་འདི་ད་འདི་ཞུ་ཡས་ཟིན། ད་མ་འོངས་པ་ད་ཁྱེད་རང་ཚོ་ག་འདྲའི་འདྲ་པོ་ཅིག་ནས་ཤེས་ཡོན་གྱི་མི་ངོམས་པ་ཅིག་གནང་རོགས་གནང་ཟེར་དེ་ངས་དེ་ག་ཅིག་བསམ་འཆར་འདྲ་པོ་ཅིག་ཞུ་གི་ཡོད། ད་ཡ་ལོ་ག་ཚོད་ཡ་ཆེན་པོ་ཆགས་ནས་ཤེས་ཡོན་གྱི་མི་ངོམས་པ་ཅིག་ནས་ད་དུང་གཏིང་ཟབ་ཏུ་རྒྱ་ཆེ་རུ་བཏང་ཡས་ཀྱི་འདུན་པ་ཅིག་དེ་ནས་ཡོད་ན་དངོས་གནས་མི་ཚེ་སྐྱིད་པོ་ཅིག་ཡོང་བའི་བཟོ་འདྲ་ཅིག་འདུག་ད། དེ་གལ་སྲིད་དཔལ་འབྱོར་དང་དེ་ནས་སྐད་གྲགས་དང་ད། བདེ་སྐྱིད་དེ་བྱུང་སོང་ན་ཨ་ནི་འདི་རེད། ག་རེ་ཟེར་དགོས་རེད། དངོས་ཀྱི་འབྲས་བུ་མ་ཡིན་པ་དེ་ཞོར་ལ་བྱུང་བའི་ཞར་བྱུང་གི་འབྲས་བུ་ནང་བཞིན་ཆགས་ཏེ། ཁོང་ཚོ་དབྱིན་ཇིའི་སྐད་ཁ་ཤས་ཀྱིས་ཟེར་གྱི་འདུག་བ། Knowledge for knowledge sake ཟེར་ལབ་ཀྱི་འདུག་བ། Knowledge for knowledge sake ཟེར་ན། ང་ཤེས་ཡོན་དགོས་ཀྱི་འདུག་གང་ཡིན་ཟེར་ན་འདི་རག་དགོས་ཀྱི་ཡོད་རེད་ཟེར་བསམ་པ་དེ་ knowledge for knowledge sake མ་རེད་བ། Knowledge for something other sake ད་གཞན་དག་ཅིག་རག་ཡ་གི་ཆེད་དུ། ད་ངས་བྱས་ན། སློབ་སྦྱོང་ལ་དངོས་གནས་ཤེས་ཡོན་འདི་ལ་དངོས་གནས་དོ་སྣང་སྤྲད་མཁན་ཅིག་དང་སྤྲོ་བ་ཡོད་བསྡད་པའི་མི་ཅིག་ཡིན་ན། ཡིན་གཅིག་མིན་གཅིག་ knowledge for knowledge sake འདི་རྩ་ཆེན་པོ་བརྩི་དགོས་ཀྱི་རེད་བསམ་བསམ་ཞིག་ད་knowledge འདི་ཡོད་ཚར་བའི་གཞུག་ལ་ཅིག་འདི་གིས་འགྲིག་གི་རེད་བསམ་པ་ཅིག་བྱུང་ན། དེ་ནས་ཞར་ལ་གཞན་དག་ཅིག་ཕལ་ཆེར་ང་རང་ཚོ་དགོས་པའི་ཕལ་ཆེར་རག་སྲིད་ཀྱི་རེད་བསམ་བསམ་ཞིག་འོ་འདི་ཅིག་ཞུ་དགོས་བསམས། ཨ་ནི་གཙོ་བོ་དེ་དུ་ང་རང་ཐ་མ་ཐ་མ་ཚིག་གཅིག་རང་ཅིག་ཞུ་ཆོག་པ་ཞིག་ད་ལྟ་འཛམ་གླིང་ནང་ལོགས་ལ་ནི་ག་རེ་ཟེར་དགོས་རེད། ཤེས་ཡོན་འདྲ་མི་འདྲ་ཡོད་རེད། མཁས་པ་འདྲ་མི་འདྲ་ཡོད་རེད། སློབ་ཚན་འདྲ་མི་འདྲ་ཡོད་རེད། ཡིན་ནའི་ང་ཚོ་ནང་པའི་ག་རེ་ཟེར་བོད་བརྒྱུད་ནང་བསྟན་གྱི་གཞིར་བཞག་བྱས་པའི་སྤྱི་ཚོགས་དེ་ལ་རིན་ཐང་ཆེ་ཤོས་གཉིས་མཐོང་གི་འདུག་ནི། གཅིག་དེ་ནི་ང་ཚོ་ག་རེ་ཟེར་གཞུང་ནས་བཤད་པ་ནང་བཞིན་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་རེད། ཡོན་ཏན་རེད། ཤེས་ཡོན་རེད། གཅིག་དེ་ནི་ཨ་ནི་ཐབས་སུ་གྱུར་པའི་སྙིང་རྗེ་གི་འབྲས་སུ་གཏོགས་པའི་ཨ་ནི་འདིར་བཟོ་ལྷག་བསམ་དང་བསམ་པ་བཟང་པོ། ད་ངས་ད་ཏོག་ཙམ་རྒྱུས་ཡོད་པའི་གི་སྤྱི་ཚོགས་རབ་ཏུ་བསྡུར་འོང་སྟེ། བོད་པའི་ནང་དོན་ཡོད་པའི་སྤྱི་ཚོགས་ཀྱི་རིན་ཐང་ཆེ་ཤོས་འཛམ་གླིང་གཞན་དག་ལ་ཞེ་དྲག་མ་བརྩིས་བསྡད་པའི་རིན་ཐང་འདི་ག་རེ་མཐོང་གི་འདུག་ཟེར་ན་བསམ་པ་བཟང་པོ་ཟེར་ཡ་འདི་མཐོང་གི་ཡོད་རེད་ད། ངས་ག་དུས་ན་དེ་ག་རྩེད་མོ་ཅན་ཞུ་གི། ང་བསམ་པ་ངན་པ་མི་གཅིག་ཡིན་པའི་སྟེང་ན་ཡང་། ཨ་ནི་བསམ་པ་བཟང་པོ་དེ་རིན་ཐང་ཆེན་པོ་ཅིག་བརྩི་གི་ཡོད་ཟེར་ད། ངས་བྱས་ན་ད་བོད་ཀྱི་ནང་བོད་ཀྱི་ཆོས་དང་འབྲེལ་བ་ཡོད་པའི་མི་གཅིག་གིས་མི་སྡུག་ཅག་ག་འདྲ་ཡིན་ནའི་ཨ་ནི་བསམ་པ་བཟང་པོ་ཅིག་ཡིན་ན་ཡག་པོ་བརྩི་གི་རེད་བསམ་བསམ་ཅིག་དེ་ནི་ཚོར་ཡོང་གི་འདུག་རེད་བ། དེ་ཐུན་མོང་མ་ཡིན་པའི་གི་བོད་བརྒྱུད་ནང་བསྟན་གྱི་བོད་བརྒྱུད་ནང་བསྟན་ཡོད་པའི་གི་སྤྱི་ཚོགས་ཀྱི་ཡོན་ཏན་འདྲ་པོ་ཅིག་རིན་ཐང་འདྲ་པོ་ཅིག་མཐོང་གི་འདུག་བྱས་ཙང་ཨ་ནི་ང་ཚོ་མིའི་འགྲོ་བ་མི་ཅིག་ཡིན་པའི་ཆ་ནས་དགོས་ཡ་དེ་གཉིས་འདུག་གཅིག་དེ། ད་ཡར་རྒྱས་བཏང་ཡ་གཉིས་ག་གཅིག་དེ་ག་དུས་ནས་ཐབས་སུ་གྱུར་པའི་སྙིང་རྗེ་དེ་ཡར་རྒྱས་ཚད་མེད་པ་བཏང་ཡ་གཅིག་དང་གཅིག་དེ་ང་ཚོ་ཤེས་ཡོན་དེ་ཚད་མེད་པ་ཡར་རྒྱས་བཏང་ཡ་འདི། འདི་རྫོགས་ཡ་ཡོད་རེད་པས་ཟེར་ན་རྫོགས་ཡ་ཡོད་ས་མ་རེད་ད། བཅོམ་ལྡན་འདས་སངས་རྒྱས་གོ་འཕང་མ་ཐོབ་བར་དུ་འདི་རྫོགས་ཡ་ཡོད་རེད་པས་ཟེར་ན་ཡར་རྒྱས་འགྲོ་ཡ་ཡོད་ས་རེད་བ་ཡ། གཅིག་དེ་ག་རེ་ཟེར་ན་ཤེས་རབ་དེ་ཡོད་པ་ཡིན་ན། འགྲོ་བ་མི་འདྲ་མི་འདྲ། རིག་གཞུང་འདྲ་མི་འདྲ། སྐད་རིགས་འདྲ་མི་འདྲ། ལེགས་པའི་ཆ་དང་ཉེས་པའི་ཆ་ཆ་ཚང་མ་འདྲེས་པ་ཅིག་མཐོང་ཐུབ་ཡས་ཀྱི་ནུས་པ་ཅིག་འདུག་ཨ་ཤེས་རབ་དེ། འོ་འདི་དེ་ང་ཚོ་ཤེས་ཡོན་གྱིས་སྤྲད་ཀྱི་ཡོད་རེད། ཁྱད་པར་ང་ཚོ་འགྲོ་བ་མི་དེ་ཚོ་ལ་སྐད་རིགས་དང་མི་རིགས་དང་ཁ་དོག་དང་དཔལ་འབྱོར་དང་གོ་ས་ལ་སོགས་པ་ཁྱད་པར་ཡོད་བཞིན་དུ་ འགྲོ་བ་མི་ཡིན་པའི་ཆ་ནས་ཨ་ནི་བརྩེ་དུང་དང་སྙིང་རྗེ་དང་བྱམས་བརྩེ་དེ་འདྲའི་ཅིག་ངོ་རྩ་ཆེན་པོ་ཡིན་པ་དེ་མཐོང་ཡ་དེ་ང་ཚོ་སྙིང་རྗེ་གིས་སྤྲད་ཀྱི་ཡོད་རེད་བ། ཁྱད་པར་ཡོད་བཞིན་དུ་མི་ཚང་མ་ཁྱད་པར་མེད་པ་བྱས་ནས་ཁས་ལེན་ཐུབ་ཡ། ངོས་ལེན་ཐུབ་ཡ། བྱམས་བརྩེ་བྱེད་ཐུབ་ཡ་དེ་ང་ཚོ་སྙིང་རྗེ་གིས་སྤྲད་ཀྱི་འདུག་བྱས་ཙང་འགྲོ་བ་མིའི་གི་དམིགས་ཡུལ་གཙོ་བོ་དེ་ད་ང་ཚོ་བློ་གཏད་ས་གཙོ་བོ་དེ་ནི་ང་རང་ཚོ་གི་ཤེས་རབ་དང་ནི་ང་རང་ཚོ་གི་སྙིང་རྗེ་རེད་འདུག་ཟེར་དེ་ཞུ་དགོས་བསམས། ཨ་ནི་མ་འོངས་པ་ཁྱེད་རང་ཚོ་ན་གཞོན་དེ་ཚོ་རྒན་ལགས་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། རྒན་ལགས་དེ་ཚོ་གིས་ཁོ་རང་ཚོ་ལ་སློབ་སྟོན་མང་པོ་ཞིག་གནང་ནས་ད་ལྟ་གྲུབ་འབྲས་ཐོན་རེད། ཡིན་ནའི་ཁྱེད་ཚོའི་ངོས་ནས་འདི་ནས་འདི་འགོ་བརྩམས་ཡིན་ཟེར། འདི་ནས་མང་ག་ས་གཏིང་ཟབ་ཏུ་དང་རྒྱ་ཆེ་རུ་བཏང་ཡ་དང་ཡར་རྒྱས་བཏང་ཡ་མང་པོ་ཞིག་ལྷག་བསྡད་ཡོད་རེད་ཟེར། དེ་འདྲ་འདྲ་པོ་ཞིག་དགོངས་པ་བཞེས་ནས་ཨ་ནི་ཤེས་ཡོན་འདི་ལ་ག་དུས་ནས་མ་ཚིམ་པ་ཞིག་གནང་རོགས་གནང་ཟེར་འདི་རེ་སྐུལ་ཞུ་དགོས་བསམས་སོང་། ཨ་ནི་ལགས་སོ། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།